རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་དེའི་ཕྱག་དེབ་སྐུ་ཚེ་ཧྲིལ་བོ་ལ་བོད་བསྐྱར་འཛོམས་ཡོང་བར་འབད་བརྩོན་གནང་བའི་རྣམ་ཐར་ཞེས་པ་དེ་ད་ལྟའི་ཆར་ཕྱིར་འགྲེམས་བྱུང་ཡོད་པ་མ་ཟད། མི་ཚོས་མངགས་ཉོ་བྱས་ཏེ་ལག་ལ་འབྱོར་ཡོད་པ་མཐོང་རྒྱུ་འདུག་དེ་ཡིན་དུས་དེབ་དེ་དྲ་ལམ་ནས་མངགས་ཉོ་བྱེད་སྟངས་ངོ་སྤྲོད་ཞུ་གི་ཡིན། ཨ་མེ་རི་ཀའི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་དཔེ་མཛོད་ཀྱི་དྲ་ཚིགས་ཀྱི་ངོས་སུ་རིན་པོ་ཆེའི་དེབ་འདི་མཐོང་ཐུབ་པ་ནང་བཞིན། དེའི་འབྲེལ་ཐག་ལ་མནན་པ་ཡིན་ན་ཤོག་བུའི་དེབ་དང་གློག་རྡུལ་གྱི་དེབ་གཉིས་ཀ་འཛམ་གླིང་རྒྱལ་ཁབ་ཕལ་ཆེ་ཤོས་ནས་མངགས་ཉོ་བྱ་ཐུབ་ཀྱི་འདུག་དེ་ནས་ཨེ་མ་ཛོན་དྲ་ལམ་ཚོང་ཁང་ནས་ཚེས་21ཉིན་ནས་ཚོང་རར་འགྲེམས་བཞིན་པ་དང་། ཉི་མ་དེ་ག་རང་ལ་འབྱོར་ཐུབ་པ་མངགས་ཉོ་བྱ་ཐུབ་ཀྱི་འདུག་དེ་ནང་བཞིན་ཨ་རིའི་ཝོལ་མཱར་ཊི་དྲ་ལམ་ཚོང་ཁང་དང་ཨིན་ཌི་བབ་ལ་སོགས་པའི་དྲ་ལམ་ཚོང་ཁང་ནས་མངགས་ཉོ་བྱ་ཐུབ་ཀྱི་འདུག་ཨོ་སི་ཁྲེ་ལི་ཡ་ཡི་གློག་བརྙན་ཁང་ཞིག་ཏུ་བོད་ཕྱི་ནང་གི་གློག་བརྙན་20ལྷག་རིན་པ་མི་དགོས་པའི་ཐོག་ནས་ཟླ་བ་གཅིག་ལྷག་ལ་གཟིགས་འབུལ་ཞུ་བཞིན་ཡོད་པས། གློག་བརྙན་དེ་ཚོ་ནམ་སྟོན་གྱི་ཡོད་པ་ལ་སོགས་པའི་རེའུ་མིག་དང་དུས་ཚོད་ལ་ལྟ་སའི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། ཨོ་གླིང་གི་མངའ་སྡེ་ཁུན་སི་ལན་ཌིའི་དེང་དུས་སྒྱུ་རྩལ་ཁང་གིས་སྤྱི་ཟླ་10པའི་ཚེས་7ནས་སྤྱི་ཟླ་11གི་ཚེས་23གི་བར་ལ། Gallery of Modern Art ཡི་གློག་བརྙན་ཁང་ཨེ་གི་ནང་དུ་བོད་ནས་བཟོས་པའི་གློག་བརྙན་དཔེར་ན་ལྷ་མོ་དང་སྐལ་བྷེ། ཐར་ལོ། དབང་གྲགས་ཀྱི་ཆུ་ལམ། དབྱངས་མདའ་ལ་སོགས་པའི་གློག་བརྙན་དང་། ཡང་ན་བཙན་བྱོལ་ནས་བཟོས་པའི་སྐྱོ་དབྱངས་མངར་མོ་དང་Dreaming Lhasa། ཨ་མ་ལགས་ལ་སོགས་པའི་ཁྱོན་བསྡོམས་བོད་ཕྱི་ནང་གི་གློག་བརྙན་20ལྷག་གཟིགས་འབུལ་ཞུ་བཞིན་པ་རེད། ཁྱོད་རང་ཁུན་སི་ལན་ཌི་ཡི་དེང་རབས་སྒྱུ་རྩལ་གྱི་དྲ་ཚིགས་འདིའི་ནང་སོང་ནས་གློག་བརྙན་གང་ཞིག་ཉི་མ་དང་དུས་ཚོད་ནམ་ལ་གཏོང་གི་ཡོད་པ་ལ་སོགས་པའི་རེའུ་མིག་ཁག་མཐོང་ཐུབ་ཀྱི་འདུག་ངོ་སྤྲོད་བྱས་པ་ལྟར་ན། འདི་ནི་གཞིས་བྱེས་གཉིས་སུ་གྱེས་ཡོད་པའི་དུས་རབས་འདིའི་ནང་གི་བོད་དང་བོད་མི་རྣམས་ལ་རྒྱུས་ལོན་བྱ་ཐུབ་སའི་གློག་བརྙན་གྱི་དུས་སྟོན་ཞིག་ཡིན་པ་རེད་འདུག་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་ཟེར་བའི་སྲིད་ཇུས་འོག་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་བོད་པ་ཚོ་ལ་ལུས་སེམས་གཉིས་ཀྱི་དཀའ་ངལ་ཆེན་པོ་སྤྲོད་བཞིན་པའི་སྐབས་སུ། རྒྱ་མོ་ཞིག་གིས་ལྷ་སའི་ནང་གི་བོད་པ་ཚོ་རྩ་མེད་བཟོ་དགོས་པའི་གཏམ་སྤྱོད་སྤེལ་བ་དེ་ལ་བོད་པ་ཚོས་ངོ་རྒོལ་བྱེད་བཞིན་པ་མཐོང་རྒྱུ་འདུག་རྒྱ་མོ་དེས་སྐད་འཕྲིན་ཚོགས་པ་ཞིག་གི་ནང་ལྷ་སའི་བོད་པ་རྣམས་རྩ་མེད་བཟོ་དགོས་པ་དང་། ས་ཆ་དེ་རྒྱ་མི་རིགས་ཀྱིས་བདག་བཟུང་བྱ་རྒྱུ་ལ་སོགས་པའི་གཏམ་སྤྱོད་དེའི་ཐད་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་ཞིག་བཏོན་སོང་། ཐོག་མ་ང་ཚོས་བརྙན་པར་ཞིག་ལ་མཉམ་དུ་ལྟ། སྙིང་ལ་གྲི་བཙུགས་པ་ནང་ལྟར་བྱུང་། ད་རྣམ་པ་ལྷན་རྒྱས་ཚོས་བརྒྱུད་སྐུར་དང་དོ་ཁུར་གང་མང་མང་ཅིག་དང་གོང་རིམ་དབུ་ཁྲིད་ནས་ཐག་གཅོད་གང་ནན་ནན་ཅིག་བྱེད་ཡག་གི་རེ་བ་རྩེ་གཅིག་ཏུ་བཏབ་ཀྱི་ཡིན། རྒྱ་མོ་ཁ་མཐའ་ལ་ལུག་རྒྱུ་ཅིག་གིས་འདི་འདྲས་སུ་སླེབས་ཤག་དེ་ལྟས་ཨ། ལྷན་རྒྱས་ཚོ་སྐད་ཆ་ཡག་པོ་བྱས་ཉན་ཨ། སྐད་ཆ་ཞུ། ཨ་ཡ། 政府不管他们。拉萨这个地方那些藏族人全部消灭，藏族的全部把它消灭了，剩下汉族的，我们来占这个地方。 འོ་འདི་འདྲས་སུ་སླེབས་ཤག་དངོས་གནས་དྲང་གནས་མི་ཇུས་ལ་འགལ་ཀྱོག་གི་ལྟ་བ་འདི་འདྲས་བླུགས་ཤག་ད་དེ་དངོས་གནས་དྲང་གནས་ག་རེ་ཟེར་སོང་ན། སྔོན་མ་ག་རེ་ཟེར་སོང་ན། ང་རང་ཚོའི་ཝུ་ཧན་དེ་བ་ན་ཚ་ཡོང་དུས་ང་ཚོ་བོད་རིགས་ཀྱི་སྨོན་ལམ་ད་ག་རེ་འདེབས་ཀྱི་ཡོད་རེད་ཟེར་སོང་ན། དངོས་གནས་དྲང་གནས་དམག་དང་མུ་གེ་མ་ཡོང་བ་ཤོག་ནད་ཡམས་འདི་ནས་ཐར་བ་ཤོག་ཟེར་སྨོན་ལམ་འདི་འདྲས་སུ་འདེབས་ཀྱི་ཡོད་རེད། ཡིན་ནའི་རང་རྒྱ་མོས་ག་འདྲས་སུ་ལབ་ཀྱི་འདུག་ད་ལྟ། དེའི་རྗེས་ལྷ་སའི་སྤྱི་བདེ་ལས་ཁུངས་ནས་རྒྱ་མོ་ལུའུ་ཡིས་མི་རིགས་མཐུན་སྒྲིལ་ལ་གནོད་པའི་གཏམ་སྤྱོད་སྤེལ་བར་བརྟེན། ཉེས་དོན་འདྲི་རྩད་བྱེད་བཞིན་ཡོད་ཚུལ་ཁྱབ་བསྒྲགས་བྱས་པ་དང་། རྒྱ་མོ་དེས་ཀྱང་སྲིད་གཞུང་ལ་དགོངས་དག་ཞུས་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། བོད་པ་ཚོར་དགོངས་དག་ཞུས་ཡོད་པའི་གནས་ཚུལ་མཐོང་རྒྱུ་མེད་པ་རེད་འདུག་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་ལགས་ཀྱིས་ད་ལྟའི་བར་དུ་གློག་བརྙན་མང་པོ་བཟོས་ཡོད་པ་ལས། ཉེ་ཆར་ཁོང་གིས་གསར་དུ་བཟོས་པའི་ཨ་མ་ལགས་ཞེས་པའི་སྐུའི་གཅེན་མོ་ཨ་མ་རྗེ་བཙུན་པདྨ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས། བཙན་བྱོལ་སྤྱི་ཚོགས་ཀྱི་དངོས་བྱུང་གི་གློག་བརྙན་འདི་ད་ལྟའི་ཆར་རྒྱལ་སྤྱིའི་གློག་བརྙན་དུས་སྟོན་མང་པོ་ཞིག་གི་སྟེང་གཟིགས་འབུལ་ཞུ་བཞིན་པ་དང་། བྱ་དགའ་ཁག་ཅིག་ཀྱང་རག་ཡོད་པ་ལ་སོགས་པའི་སྐོར་ནས། དྲ་སྣང་གི་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དགེ་ལེགས་དཔལ་བཟང་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ད་ལྟ་བར་དུ་ཨ་ནི་ང་ཚོ་ཨ་མ་ལགས་ཞེས་པའི་གློག་བརྙན་དེ། ང་ཚོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཕལ་ཆེར་ལྔ་ཙམ་ནང་ལོགས་ལ་ཡ་བདམས་ཐོན་ཐུབ་པ་བྱུང་སོང་། ཨ་ནི་དང་པོ་དེ་ང་ཚོ་བྷརན་ཡུ་ནི་ཝར་སི་ཊི་བྱས་རྗེས་སུའུ་ཙི་ལན་ནང་ལོགས་ལ་ཡ་ཁོ་རང་ཚོའི་གློག་བརྙན་དུས་སྟོན་ནི་ཀོ་ཕིལམ་ཕེ་སི་ཊི་ཝལ། དེ་ནས་ང་ཚོ་རེ་ལི་ཕིལམ་ཕེ་སི་ཊི་ཝལ་བྱས་རྗེས་ཨ་རིའི་གྲོང་ཁྱེར་ནོར་ཐི་ཁེ་རོ་ལི་ན་ལ་ཡ་སྟོན་ཐུབ་པ་བྱུང་སོང་། ཨ་ནི་དེ་ནས་ཁ་སང་རང་ང་ཚོ་གཟའ་ཉི་མའི་ཉིན་མོ་Berkeley Spring Film Festival བྱས་རྗེས་ཝེསྟ་ཝར་ཇི་ནི་ཡ་ལ་འདུག་ཨ་ནི་ཁོ་རང་ཚོའི་གློག་བརྙན་དུས་ཆེན་འདི་ནང་ལོགས་ཀྱི་དངོས་བྱུང་གློག་བརྙན་ཡག་ཤོས་ཕུལ་ཡོད་ཟེར་བྱས་ང་ཚོ་ད་རང་ཞུ་གི་ཞལ་པར་འབྱོར་སོང་། ཨ་ནི་ད་མུ་མཐུད་ནས་ཨ་ནི་ང་ཚོ་ད་ལྟ་ཁེ་ན་ཌ་ནས་ Vancouver International Film Festival, International South Asian Film Festival འདི་ནང་ལོགས་ནས་ང་ཚོ་བདམས་ཐོན་ཐུབ་པ་བྱུང་སོང་། ཨ་ནི་དམིགས་བསལ་གྱིས་ང་ཚོ་ད་བདམས་ཐོན་ཐུབ་པ་བྱུང་ཡ་གཙོ་བོ་དེ་དགའ་དགོས་ཡ་གཅིག་ལ་ཡ་ང་ཚོ་Asia Pacific Screen Awards བྱས་བྱས་དེ་ནང་ལོགས་ལ་ཡ་ང་ཚོ་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཅིག་བྱུང་སོང་། Asia Pacific Screen Award དེ་ནི་ང་ཚོ་ཡུ་ནེ་སི་ཀོ་ གི་འོག་ལ་གནས་འདུག་ཨ་ནི་ཡུ་ནེ་སི་ཀོ་བྱས་དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སློབ་སྦྱོང་དང་ཨ་ནི་རིག་གཞུང་གི་ཁོ་རང་ཚོ་སྡེ་ཚན་འོག་ལ་སླེབས་འདུག་འདི་སོང་ཙང་ང་ཚོ་དཔེ་ཡག་པོ་བྱུང་སོང་འདྲ་བ་ཞིག་དྲན་གྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་གི་རྩོམ་པ་པོ་ཐུའུ་རང་ལགས་ཀྱིས་ཚིག་བརྩམས་པ་དང་། ན་རོ་གཞས་ཚོགས་ཀྱིས་བཏང་བའི་ང་ཚོ་ལམ་ལ་ཆས་ཡོད་ཅེས་པའི་གཞས་འདི་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་དྲ་སྣང་གི་བོད་ཀྱི་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཁ་བ་བབས་སོང་། བྱེ་ཆུང་འཕུར་སོང་། ནམ་མཁའ་སྟོང་པ་ཞིག་ལ་སྒྲོག་ཤོག་ཞིག་གིས་རྡེག་ཅིང་། སྤྲིན་པའི་དཀྱིལ་འཁོར་ཁེན་ན་རྙེད་པའི་བདེ་ཞིག་ཡོད་དམ། ཡོད་ཀྱང་ཆོག་ལ་མེད་ཀྱང་རུང་སྟེ། གང་ལྟར་ང་ཚོ་ལམ་ལ་ཆས་ཡོད། ཕུགས་བསམ་ཕུགས་བསམ་ཕུགས་བསམ་ཕུགས་བསམ། མཛའ་གྲོགས་ཀྱི་ངལ་རྩོལ་དང་འཐབ་རྩོད་ཀྱི་ལེའུ། ཧུར་བརྩོན་གྱི་རྔུལ་ཆུ་སིམ་སའི་ཞིང་ཐང་རིང་མོ། ཨོ་ཨོ། ང་ཚོ་ལམ་ལ་ཆས་ཡོད་ད་ནི། ཚེ་གཙང་བོ་དར་ཕྲེང་འགྲིག་ཅིང་མི་ལུས་རི་བོ་ནུབ་པ་མེད། ལམ་གྱི་རྡོ་པ་རྡོ་ལ་རྡོ་རུང་མདུན་སྐྱོད་གོམ་སྒྲ་ལྷོད་པ་མེད། ང་ཚོ་ལམ་ལ་ཆས་ཡོད། ཨོ་ཨོ། ང་ཚོ་ལམ་ལ་ཆས་ཡོད། ཡར་ཀླུང་འོ་མའི་སེམས་པ་ང་ཡི། ཆུ་བཞི་སྒང་དྲུག་རུས་པ་ང་ཡི། རྒྱུ་འབྲས་སེམས་ཀྱི་འོད་ཟེར་ང་ཡི། དཔའ་མཛངས་རུས་པའི་མེ་ལྕེ་ང་ཡི། ང་ཚོ་ལམ་ལ་ཆས་ཡོད། ལམ་གྱི་མཐའ་ལ་ཆས་ཡོད། ཁ་བ་བབས་སོང་། འཁྱག་དར་ཆགས་སོང་། ས་གཞི་ཁང་པ་ཞིག་ལ་རྡོག་པ་ཤེད་ཀྱིས་བརྒྱབ་ཅིང་། དུས་ཚོད་གྲང་མོ་འདི་ལ་ལོག་སའི་གཞས་ཤིག་ཡོད་དམ། ཡོད་ཀྱང་ཆོག་ལ་མེད་ཀྱང་རུང་སྟེ། གང་ལྟར་ང་ཚོ་ལམ་ལ་ཆས་ཡོད། འཚོ་བ་འཚོ་བ་འཚོ་བ་འཚོ་བ། ཡིད་འོང་གི་ཆུ་དྭངས་དང་སྐྱིད་སྡུག་གི་བྲོ་ར། ཚེ་སྲོག་གི་གཙང་བོ་བཞུར་སའི་སྤང་ལྗོངས་ལྗང་ཁུ། ང་ཚོ་ལམ་ལ་ཆས་ཡོད་ད་ནི། ལས་ཀྱི་ཆར་རླུང་གྲང་ལ་རྒྱུ་ཡང་གྲང་གི་མེ་ཏོག་གྲང་བ་མེད། སྲིད་པའི་ལ་མོ་ཤིན་ཏུ་རིང་ཡང་འདུན་མའི་རྟ་ཕོ་ཆད་པ་མེད། ང་ཚོ་ལམ་ལ་ཆས་ཡོད། ང་ཚོ་ལམ་ལ་ཆས་ཡོད། བརྩེ་ཆེན་ཕ་མའི་རེ་བ་ཁུར་ཡོད། འདང་ཆེན་ཕ་མའི་ཤེད་རྩེ་རིམ་ཡོད། ཕ་སྐད་གསེར་གྱི་ན་རོ་བཏགས་ཡོད། ཕ་གཞིས་འོ་མའི་རིན་མ་གསོལ་ཡོད། ང་ཚོ་ལམ་ལ་ཆས་ཡོད། ལམ་གྱི་མཐའ་ལ་ཆས་ཡོད། ལས་ཀྱི་ཆར་རླུང་གྲང་ལ་རྒྱུ་ཡང་གྲང་གི་མེ་ཏོག་གྲང་བ་མེད། སྲིད་པའི་ལ་མོ་ཤིན་ཏུ་རིང་ཡང་འདུན་མའི་རྟ་ཕོ་ཆད་པ་མེད། ང་ཚོ་ལམ་ལ་ཆས་ཡོད། ང་ཚོ་ལམ་ལ་ཆས་ཡོད། ལས་ཀྱི་ཆར་རླུང་གྲང་ལ་རྒྱུ་ཡང་གྲང་གི་མེ་ཏོག་གྲང་བ་མེད། སྲིད་པའི་ལ་མོ་ཤིན་ཏུ་རིང་ཡང་འདུན་མའི་རྟ་ཕོ་ཆད་པ་མེད། ང་ཚོ་ལམ་ལ་ཆས་ཡོད། ང་ཚོ་ལམ་ལ་ཆས་ཡོད།